གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ཨ་ནི་ང་རང་ཚོ་བོད་གངས་ཅན་པའི་ཡུལ་གྱི་མིང་ལ་བོད་ཅེས་མིང་ཐོགས་ཚུལ་སྐོར་ལ། གཉིས་པ་འདི་སྔར་རྒྱ་གར་བས་བོད་ལ་བྷོཊ་ཟེར་ནས་ཟེར་གྱི་ཡོད་པ། ཨ་ནི་དེ་རྒྱ་གར་བས་བོད་ལ་བྷོཊ་ཟེར་ནས་ཟེར་གྱི་ཡོད་པའི་ཁུངས་ལུང་གི་རྒྱ་གར་གྱིས་བྲིས་པའི་ཡིག་ཆ་དང་བསྟན་བཅོས་ག་རེ་ཡོད་པ། དེ་གི་ངོ་སྤྲོད་བསྡུས་བསྡུས་ཅིག་དང་། བོད་ཀྱི་ཡུལ་འདི་ལ་སྔ་མོ་ནས་རྒྱ་གར་བས་བྷོཊ་ཟེར་གྱི་ཡོད་རེད། དེ་ང་ཚོ་ནམ་རྒྱུན་ཡོངས་གྲགས་ཟེར་གྱི་ཡོད་རེད་པ། ཡོད་རེད་ཟེར་གྱི་ཡོད་རེད། བྱས་ཙང་བྷོཊ་དེ་རྒྱ་གར་བས་ང་ཚོ་ཚུར་བོད་པ་ལ་ཚུར་བྷོཊ་སྐད་བཏགས་བཞག་པ་གང་ཡང་མ་རེད། འདི་ང་རང་ཚོའི་གི་ཡུལ་གྱི་མིང་ལ་དང་པོ་ནས་བོད་ཟེར་ལབ་ཀྱི་ཡོད་པ་དེ། ཨ་ནི་རྒྱ་གར་བས་སྒྲ་གདངས་ཀྱི་ནང་ལ་བ་གི་སྒྲ་དང་ད་གི་སྒྲ་གཉིས་ཆ་དེ་གསལ་རུ་ཕྱིན་ནས་བྷོཊ་ཟེར་གོ་ཆགས་པ་རེད་མ་གཏོགས། དོན་དག་ཡིན་ནི་ང་རང་ཚོས་ང་རང་ཚོ་ལ་བོད་པ་རང་ཉིད་ཀྱིས་ང་རང་ཚོ་ལ་བོད་ཟེར་ལབ་ཀྱི་ཡོད་པ་དེ་རྒྱ་གར་གྱིས་ང་རང་ཚོ་ལ་ཚུར་བོད་ཟེར་བྷོཊ་ཟེར་ནས་ལབ་པ་རེད། དེ་ནམ་རྒྱུན་གསུང་གི་ཡོད་རེད། དེ་ཡིན་པའི་སྒྲུབ་བྱེད་ར་བ་དེ། རྒྱ་གར་གྱིས་ང་རང་ཚོ་ལ་བྷོཊ་ཟེར་ནས་ཟེར་གྱི་ཡོད་པའི་ཁུངས་ལུང་། ཨ་ནི་རྒྱ་གར་གྱི་མི་གིས་བྲིས་བཞག་པའི་ལོ་རྒྱུས་ཀྱི་ཡིག་ཆ་ག་རེ་ཡོད་རེད། ཨ་ནི་ལོ་རྒྱུས་ཀྱི་ཡིག་ཆ་ག་རེའི་ནང་ལ་ཨ་ནི་ང་ཚོ་བོད་པ་ལ་བྷོཊ་ཟེར་ལབ་ཡོད་རེད་ཟེར་ན། ད་རང་གོང་དུ་ཞུས་པ་ནང་བཞིན། རྒྱ་གར་གྱི་བསྟན་བཅོས་བོད་འགྱུར་མང་པོའི་ནང་ལ་བྷོཊ་བྷོཊ་ཟེར་བོད་བོད་ཟེར་དེ་མང་པོ་ཡོད་རེད། ཡིན་ན་དེ་གྱད་ཀྱི་རྒྱ་དཔེ་ནང་ལ་མང་ཆེ་དེ་ད་རང་གོང་དུ་བཤད་པ་ནང་བཞིན་ཧི་མ་ལ་ཡ་དང་། ཨ་ནི་ཧི་མ་དྲོ་དང་། ཨ་ནི་དེ་འདྲས་མ་གཏོགས་བྷོཊ་ཟེར་མཁན་དེ་མང་པོ་ཡོད་མ་རེད། ད་ལྟ་བྷོཊ་ཟེར་མཁན་དེ་ཡོད་པ། རྒྱ་གར་གྱི་རྒྱ་གཞུང་གི་ནང་ལ་བྷོཊ་ཟེར་མཁན་དེ་ཡོད་པ། དེ་ཡི་བོད་འགྱུར་ཙམ་མ་ཟད། རྒྱ་གར་གྱི་མ་དཔེ་ཁོ་རང་ལེགས་སྦྱར་གྱི་མ་དཔེ་ཡོད་པ། དེ་གི་ནང་ལ་བྷོཊ་ཡོད་གསལ་བསྡད་མཁན། དེ་ཡི་གཞུང་ག་རེ་ཡོད་ཟེར་ན། དཔལ་དུས་ཀྱི་འཁོར་ལོའི་དུས་རྒྱུད། དུས་འཁོར་གྱི་རྒྱུད་འདི་རེད། དུས་འཁོར་དུས་རྒྱུད་ཟེར་ཡ་འདི་ད་ལྟ་ང་རང་ཚོའི་བཀའ་འགྱུར་ནང་ལ་ཡོད་མཁན། ད་ལྟ་ང་ཚོ་དུས་འཁོར་རྩ་རྒྱུད་ཟེར་ནས་དེ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཆ་བཞག་དེ་བྱེད་ཀྱི་ཡོད་རེད། དུས་འཁོར་དཔལ་དུས་ཀྱི་འཁོར་ལོའི་དུས་རྒྱུད་ཀྱི་འགྲེལ་པ། ཨ་ནི་རིགས་ལྡན་གཉིས་པ་པདྨ་དཀར་པོས་མཛད་པའི་འགྲེལ་ཆེན་དྲི་མེད་འོད་ཟེར་དེ་ང་ཚོ་དུས་འཁོར་གྱི་རྒྱུད་ཀྱི་ཨ་ནི་འགྲེལ་པ། ད་འགྲེལ་པ་སྔ་ཤོས་དང་རྒྱ་འགྲེལ་སྔ་ཤོས་དང་ཨ་ནི་རྒྱས་ཤོས་དྲི་མེད་འོད་ཞུ་མཁན་ཅིག་ཡོད་རེད་པ། དེ་བརྩམས་མཁན་དེ་སུ་རེད་ཟེར་དུས་ཙང་ན་ང་ཚོ་རིགས་ལྡན་གཉིས་པ་པདྨ་དཀར་པོ་ཞུ་མཁན་དེ་རེད། ད་རིགས་ལྡན་གཉིས་པ་པདྨ་དཀར་པོ་ཟེར་མཁན་དེ་སུ་ཡིན་པ་དེ་ད་ལྟ་ངོ་སྤྲོད་བྱས་ལ་ཐོན་གྱི་རེད་པ། བྱས་ཙང་རིགས་ལྡན་གཉིས་པ་པདྨ་དཀར་པོས་མཛད་པའི་དུས་འཁོར་གྱི་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལ། ཨ་ནི་ཚིག་ག་རེ་ལབ་བསྡད་ཡོད་ཟེར་ན་འདི་འདྲས་ལབ་བསྡད་ཡོད་རེད། ད་དེ་ཁ་ཐུག་ད་ག་རང་མ་གཅིག་ཡིན་རེད་པ། ཨེ་ཝཾ་བྷོཊ། དེ་བྷོཊ་རང་འདུག་ག་ལོ་ཆ། ཅིན་ཨ་དི་དེ་ཤེ་སུ། ཟེར་དུས་ཙང་ནས་དེ་ལ། དེ་ཚོ་བོད་སྐད་ལ་བསྒྱུར་ན་འདིར། བོད། ལི་ཡུལ། རྒྱ་ནག་ལ་སོགས་པའི་ཡུལ་ཟེར་ལབ་པ་རེད། དེ་ཤེ་སུ་ཟེར་དུས་ཙང་ནས། དེ་ཤེ་སུ་ཟེར་དུས་ཡུལ་རྣམས་སོ་བྱས་པ་རེད་པ། དེ་ཤ་ཟེར་དེ་ཡུལ་ལ་བསྒྱུར་གྱི་ཡོད་རེད། རྒྱལ་ཁབ་ལ་བསྒྱུར་གྱི་ཡོད་རེད་ང་ཚོ་རེད་པ། གང་ལྟར་བོད་དང་ལི་ཡུལ་དང་རྒྱ་ནག་ལ་སོགས་པའི་རྒྱལ་ཁབ་ཟེར་ལབ་ནའི་རེད། བོད་དང་ལི་ཡུལ་དང་རྒྱ་ནག་ལ་སོགས་པའི་ཡུལ་ཟེར་ལབ་ནའི་རེད། དེ་གསལ་པོ་བྱས་ནས་འདིའི་ནང་ལ་བྷོཊ་ཟེར་དེ་ལབ་བསྡད་ཡོད་རེད། འདི་དུས་འཁོར་རྩ་རྒྱུད་དྲི་མེད་འགྲེལ་ཆེན་གྱི་ནང་ལ་གསུངས་ཡོད་རེད། ད་འདི། དེ་ནས་རྒྱ་གར་གྱི་མཁས་པ་དུས་རབས་11པའི་ནང་ལ་བྱུང་བའི་རྒྱ་གར་གྱི་མཁས་པ་སློབ་དཔོན་འཇིགས་མེད་འབྱུང་གནས་སྦས་པ་ཟེར་ཡ་དེ་ཨ་བྷྱ་ཀར་གུཔྟ། ཁོ་རང་གིས་མཛད་པའི་ད་ལྟ་དུས་འཁོར་འགྲེལ་ཆེན་དྲི་མེད་འོད་ཀྱི་དོན་དག་དེ་གྱད་ཚུ་སྙིང་བསྡུས་རུ་བྱས་ནས་བྲིས་བཞག་པ། དུས་ཀྱི་འཁོར་ལོ་ལ་འཇུག་པ་ཟེར་བསྟན་བཅོས་ཅིག་ཡོད་རེད། དེ་གི་ནང་ལ་ཡང་ད་ལྟ་འདིའི་ཁ་ཐུག་གི་ཚིག་འདི་གྱད་ཚིག་འདིའི་ཁ་ཐུག་དེ། ཨ་ནི་བོད་སྐད་ལ་འདི་འདྲ་བསྒྱུར་ཤག་དེ་བཞིན་དུ་བོད་ཡུལ་དང་ལི་ཡུལ་དང་རྒྱ་ནག་ལ་སོགས་པའི་ཡུལ་རྣམས་ཟེར་ནས་ལབ་ཡོད་རེད། བྱས་ཙང་རྒྱ་གར་གྱིས་བོད་ལ་ཡང་བྷོཊ་ཟེར་གྱི་ཡོད་པ་དེ་ད། ཨ་ནི་རིགས་ལྡན་གཉིས་པ་པདྨ་དཀར་པོས་མཛད་པའི་འགྲེལ་ཆེན་དྲི་མེད་འོད་དང་། དུས་རབས་11པའི་ནང་ལ་རྒྱ་གར་གྱི་སློབ་དཔོན་ཆེན་པོ་ཨ་བྷྱ་ཀ་རས་མཛད་པའི་དུས་ཀྱི་འཁོར་ལོ་ལ་འཇུག་པ། བསྟན་བཅོས་འདི་ཉིད་གཉིས་དེ་བོད་འགྱུར་ཡོད་རེད། རྒྱ་འགྱུར་ཡོད་རེད། དེ་ཉིད་གཉིས་ཀྱི་ནང་ལོགས་ལ་ཨ་ནི་ཚིག་འདི་གསལ་པོ་བྱས་ནས་གསལ་གྱི་ཡོད་པ་དེ་ར་འཕྲོད་པ་རེད། ད་དེ་གལ་ཆེན་པོ་ག་རེ་ཟེར་དུས་འགྲེལ་ཆེན་དྲི་མེད་འོད་འདི་ག་དུས་མཛད་པ་རེད། འདི་གལ་ཆེན་པོ་ཞིག་རེད། ག་རེ་ཟེར་ན། འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལ་ང་ཚོ་བོད་ལ་བོཊ་ཟེར་ནས་ལབ་བསྡད་པ་ཡོད་ཡིན་ཙང་། ཨ་ནི་བོད་ལ་རྒྱ་གར་གྱི་བོཊ་ཟེར་ཡ་འདི་ག་དུས་ན་ལབ་ཤག་རྒྱ་གར་གྱིས་ང་ཚོ་བོད་ལ་བོཊ་ཟེར་ཡ་འདི་ཐ་སྙད་འདི་མ་ལབ་པའི་སྔོན་ལ་ང་རང་ཚོ་བོད་ལ་བོད་པ་ལ་ང་རང་ཚོ་ལ་བོད་ཟེར་ནས་ཐ་སྙད་འདི་བེད་སྤྱོད་བྱེད་ཀྱི་ཡོད་པ་འདི་ཐག་ཆོད་པ་རེད་པ། དེ་འདྲ་ཡིན་ཙང་འགྲེལ་ཆེན་དྲི་མེད་འོད་མཛད་པའི་དུས་ཚོད་འདི་རོབ་ཙམ་ཤེས་དགོས་ཡ་དེ་གལ་ཆེན་པོ་ཅིག་རེད། དེ་ནས་ཚོད་དཔག་ཅིག་ཡོང་གི་རེད་པ། ད་འདི་ག་རེ་ཟེར་དུས་ཙང་ད་དྲི་མེད་འོད་མཛད་པའི་དུས་འདི་ང་རང་ཚོ་བོད་ཀྱི་བསྟན་རྩིས་མང་པོ་ཡོད་པའི་ནང་གི་ཕུག་ལུགས་ཀྱི་བསྟན་རྩིས་ནང་བཞིན་བྱས་ན། ཨ་ནི་ག་རེ་གསུང་གི་ཡོད་རེད་ཟེར་ན། ཕུག་ལུགས་ཀྱི་ནང་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་འདི་ལྕགས་འབྲུག་ནག་པ་ཟླ་བའི་ཚེས་15ལ་ཨ་ནི་ཆོས་རྒྱལ་ཟླ་བ་བཟང་པོ་ལ་དཔལ་དུས་ཀྱི་འཁོར་ལོ་ཆ་ཚང་གསུངས། དེ་ནས་བྱས་ནས་ཟླ་བ་གཅིག་གི་རྗེས་ས་ག་ཟླ་བའི་ཚེས་15ལ་སངས་རྒྱས་མྱ་ངན་ལས་འདས་པ་རེད་བྱས་པ་རེད། དེ་ཡིན་ཙང་ད་འདི་ལ་ཕུག་ལུགས་ནང་བཞིན་བྱས་ན་ལྕགས་འབྲུག་དེ་སྤྱི་ལོའི་སྔོན་གྱི་ལོ་881འཁེལ་བསྡད་ཡོད་རེད་ད། རེད་པ། 881BC་འཁེལ་བསྡད་ཡོད་རེད། ཨ་ནི་881གི་BC་གི་ནག་པ་ཟླ་བའི་ཚེས་15ལ་དུས་འཁོར་འདི་ཨ་ནི་ཤམྦྷ་ལ་གི་རྒྱལ་པོ་དང་པོ་ཆོས་རྒྱལ་ཟླ་བ་བཟང་པོ་ལ་གསུངས། དེ་ནས་ཟླ་བ་གཅིག་གི་རྗེས་ལ་སངས་རྒྱས་མྱ་ངན་ལས་འདས་པ་ཡིན་ཙང་འདས་པ་རེད། ད་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ནས་ཨ་ནི་ལོ་གསུམ་གྱི་རྗེས་ལ། ད་སངས་རྒྱས་881ལ་དགོངས་པ་རྫོགས་པ་རེད་པ། དེ་ནས་བྱས་ནས་ལོ་གསུམ་གྱི་རྗེས་ལ་ཆོས་རྒྱལ་ཟླ་བ་བཟང་པོ་དགོངས་པ་རྫོགས་པ་རེད་ཟེར་བ་རེད། ད་འདི་དུས་འཁོར་རྒྱུད་གཞིར་བཞག་བྱས་ནས་རེད། དུས་འཁོར་རྒྱུད་གཞིར་བཞག་རེད། དེ་ཡིན་ཙང་ཆོས་རྒྱལ་ཟླ་བ་བཟང་པོས་ལོ་གསུམ་བྱས། སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ལོ་གསུམ་བྱས། དེ་གི་རྗེས་ལ་ཨ་ནི་ཤམྦྷ་ལ་གི་ཆོས་རྒྱལ་བཅུ་བདུན་ཡོད་རེད་པ། བདུན་གྱི་ནང་ནས་དང་པོ་དེ་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ལོ་གསུམ་མ་གཏོགས་ཡོད། ལོ་གསུམ་བྱས། དེ་གི་རྗེས་ལ་ཆོས་རྒྱལ་ཕྱི་མ། ཨ་ནི་གཉིས་པ་ནས་བདུན་པ་བར་དུ་ཆོས་རྒྱལ་དྲུག་པོ་དེ་གི་ལོ་བརྒྱ་རེ་བརྒྱ་རེ་ཨ་ནི་བསྟན་པ་བསྐྱངས་པ་རེད་གསུང་གི་ཡོད་རེད། དེ་ཡིན་དུས་ཙང་ནས་ཆོས་རྒྱལ་དྲུག་གི་ལོ་བརྒྱ་རེ་བྱེད་དུས་ཙང་ནས་600བྱས། དེའི་སྒང་ལ་ཆོས་རྒྱལ་དང་པོ་གི་ལོ་གསུམ་དེ་བསྣན་པས། དེ་གྱད་ཆ་ཚང་བསྡོམས་ན་ཨ་ནི་ལོ་600བཅུ་མེད་གསུམ་ཕྱིན་པ་རེད། ད་600བཅུ་མེད་གསུམ་གྱི་རྗེས་ལ་ཨ་ནི་རིགས་ལྡན་ཤམྦྷ་ལ་གི་ཨ་ནི་རྒྱལ་པོ་བདུན་གྱི་དུས་ཚོད་དུ་ཚོགས་ནས་ཨ་ནི་རིགས་ལྡན་25འི་དུས་ཚོད་དུ་འགོ་ཚུགས་པ་ཡིན་ཙང་ཨ་ནི་རིགས་ལྡན་དང་པོ་འཇམ་དཔལ་གྲགས་པ་ཕེབས་པ་རེད། ཨ་ནི་འཇམ་དཔལ་གྲགས་པས་ལོ་100བསྟན་པ་བསྐྱངས་པ་དེ་བསྡོམས་ན་ཨ་ནི་ལོ་700བཅུ་མེད་སུ་བཅུ། 700བཅུ་མེད་གསུམ། 700བཅུ་མེད་གསུམ། 700བཅུ་མེད་གསུམ་ཕྱིན་པ་རེད། ད་700བཅུ་མེད་གསུམ་ཕྱིན་པ་དེ་གི་རྗེས་ལ་ད་700བཅུ་མེད་གསུམ་གྱི་རྗེས་ལ་རིགས་ལྡན་གཉིས་པ་ཨ་ནི་པདྨ་དཀར་པོའི་དུས་ཚོད་དུ་འགོ་ཚུགས་པ་རེད། བྱས་ཙང་རིགས་ལྡན་གཉིས་པ་པདྨ་དཀར་པོའི་དུས་ཚོད་དེ་སངས་རྒྱས་མྱ་ངན་ལས་འདས་ནས་ལོ་700བཅུ་མེད་བཞི་ནས་800བཅུ་མེད་བཞི་གི་བར་གྱི་དུས་ཡུན་དེ་རིགས་ལྡན་གཉིས་པ་པདྨ་དཀར་པོའི་དུས་ཚོད་རེད། དུས་ཡུན་དེ་རེད། ད་འདི་ཕུག་ལུགས་ནང་བཞིན་བྱས་ན་མར་སྤྱི་ལོ་ལ་མར་ཕབ་ཡོང་གི་རྩིས་ཡོད་ན། ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། དེ་ལས་སླ་པོ་རེད་པ། ཁོ་ཡ་གི་ཕུག་ལུགས་ནང་བཞིན་བྱས་ན་སངས་རྒྱས་མྱ་ངན་ལས་འདས་པའི་འདས་ལོ། འདས་པའི་ལོ་དེ་ད་རང་ལྕགས་འབྲུག་ཡིན་ཙང་ལྕགས་འབྲུག་དེ་སྤྱི་ལོའི་སྔོན་གྱི་ལོ་881འཁེལ་བསྡད་ཡོད་པ་དེ་ནས། ཨ་ནི་ད་ལྟ་རིགས་ལྡན་ཤམྦྷ་ལ་གི་ཆོས་རྒྱལ་བདུན་གྱི་ལོ་600བཅུ་མེད་གསུམ་དང་དེ་ནས་རིགས་ལྡན་དང་པོ་གི་ལོ་100བསྡོམས་པའི་ལོ་700བཅུ་མེད་བཞི་དེ་མར་འཐེན་གནང་ན། དེ་མར་དེ་འཐེན་གནང་ན་ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ན་དེ་ལ་ལོ་178ཅིག་སླེབས་ཀྱི་རེད་པ། ད་ལོ་178འདི་གི་ནང་ལོགས་ནས་ཨ་ནི་100ཐམ་པ་འདི་རིགས་ལྡན་གཉིས་པ་པདྨ་དཀར་པོའི་དུས་ཚོད་དེ་རེད། ད་མདོར་བསྡུས་ན་ཨ་ནི་ག་རེ་ཟེར་དུས་ཙང་ནས། སྤྱི་ལོའི་སྔོན་གྱི་ལོ་178ནས་ཨ་ནི་78བར་དུ། རེད་པ། 178BCནས་78BCབར་དུ། བར་གྱི་ལོ་100ཐམ་པ་དེ་ཨ་ནི་རིགས་ལྡན་གཉིས་པ་པདྨ་དཀར་པོའི་དུས་ཚོད་རེད། བྱས་ཙང་ད་ འདི་དུས་ཚོད་དེ་གི་རིང་ལ་མཛད་པའི་ཨ་ནི་རིགས་ལྡན་གཉིས་པ་པདྨ་དཀར་པོས་མཛད་པའི་དུས་འཁོར་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལ་བོད་ཟེར་ནས་ལབ་བསྡད་ཡོད་པ་ཡིན་ཙང་། རྒྱ་གར་བའི་བཤད་སྟངས་འདི་ནང་བཞིན་ད་ལྟ་བསྟན་བཅོས་འདི་ད་ལྟ་རྩི་སྟངས་འདི་འདས་ལོ་རྩི་སྟངས་འདི་ད་དུས་འཁོར་གྱི་བརྒྱུད་ནས་བཤད་པ་དེ་གཞི་བཞག་བྱས་ན་ང་ཚོ་བོད་ཀྱི་བསྟན་རྩིས་ཕུག་ལུགས་ཀྱི་རྩི་སྟངས་དེ་རེད། འདི་ཊེ་ཌི་ཤི་ནལ་རྩི་སྟངས་རེད། བྱས་ཙང་ཊེ་ཌི་ཤི་ནལ་རྩི་སྟངས་འདི་ནང་བཞིན་གྱི་བསྟན་རྩིས་རྩི་སྟངས་འདི་ནང་བཞིན་བྱས་ན་ཨ་ནི་བསྟན་བཅོས་འདི་བི་སི་བརྒྱ་དང་དེ་ནས་དེ་རེད་ག་རེ་ཟེར་དགོས་རེད། བྱུང་བའི་དེ་ལ་མཛད་པ་ཡིན་ཙང་གང་ལྟར་བི་སི་གི་ནང་ལ་མཛད་དེ་ཉིད་ཀྱི་བི་སི་དང་པོའི་མཇུག་ནས་བི་སི་དང་པོའི་མཇུག་ནས་བི་སི་གཉིས་པའི་དཀྱིལ་ཙམ་བར་དེ་རེད་འདུག་བ། དུས་ཡུན་དེ་གི་རིང་ལ་མཛད་བཞག་མཁན་གྱི་བསྟན་བཅོས་ཡིན་ཙང་དེ་གི་སྐབས་ནས་ཡང་ཨ་ནི་རྒྱ་གར་བ་བོད་ལ་བོད་ཟེར་ནས་ཟེར་གྱི་ཡོད་པ་དེ་ད་གསལ་པོ་ཆགས་རེད། ད་འདི་ད་ལྟ་ལོ་ཚིགས་རྩི་སྟངས་དང་འདི་གྱད་འདི་སྲོལ་རྒྱུན་གྱི་དུས་འཁོར་གྱི་རྒྱུད་ཀྱི་དུས་འཁོར་གྱི་རྒྱུད་གཞི་བཞག་བྱས་ནས་ང་ཚོ་བོད་ཀྱི་ཕུག་ལུགས་རྩི་སྟངས་དེ་རེད། ད་འདི་ང་ཚོ་ཏག་ཏག་ལོ་རྒྱུས་དང་མཐུན་པ་ཏག་ཏག་བསྡད་ཀྱི་ཡོད་མེད་དེ་ཏོག་ཙམ་ཡང་བསམ་བློ་གཞན་དག་བཏང་ཡ་རེད། འདི་སྲོལ་རྒྱུན་གྱི་ལོ་རྒྱུས་རྩི་སྟངས་ལོ་རྩི་སྟངས་དེ་རེད། དེ་ནང་བཞིན་བྱས་ན་བི་སི་གི་ནང་ལ་ཨ་ནི་རྒྱ་གར་བས་གང་ལྟར་བི་སི་དང་པོ་ནས་གཉིས་པའི་ནང་ལོགས་དེ་བ་ནས་ང་ཚོ་རྒྱ་གར་བས་ང་ཚོ་བོད་ལ་བོད་ཟེར་ནས་ཟེར་གྱི་ཡོད་པ་དེ་ཡིག་ཆ་འདི་གིས་ར་གཅིག་གིས་བསྒྲགས་པ་རེད། ད་དེང་རབས་ཀྱི་མཁས་པ་ཚོ་གི་བཤད་སྟངས་ནང་བཞིན་བྱས་ན་དུས་འཁོར་གྱི་རྒྱུད་འདི་དུས་འཁོར་གྱི་རྒྱུད་ཀྱི་འགྲེལ་པ་དྲི་མེད་འོད་འདི་ཨ་ནི་བི་སི་ནང་ལ་བརྩམས་པ་གཅིག་ལ་མཁས་པ་ཚོས་ཡིད་ཆེས་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་དེང་རབས་ཀྱི་མཁས་པ་ཚོ་ཡིད་ཆེས་མི་བྱེད་རྒྱུ་མཚན་ག་རེ་ཟེར་ན་དུས་འཁོར་གྱི་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལ་ཀླ་ཀློའི་བསྟན་པ་དར་སྟངས་དང་ཀླ་ཀློའི་བསྟན་པ་ཟེར་དུས་མུ་སི་ལིམ་གྱི་ཁ་ཆེ་བསྟན་པ་དེ་དར་སྟངས། མོ་ཧ་མད་བྱུང་སྟངས་དང་མོ་ཧ་མད་ཀྱིས་ཨ་ནི་ཡེ་ཤུའི་ཁ་ཆེ་བསྟན་པ་དར་སྟངས་དང་། ཨ་ནི་ཁ་ཆེ་བསྟན་པ་དར་སྟངས་དང་དེ་ཁ་ཆེ་བསྟན་པ་དར་སྟངས་དེ་ལོ་རྒྱུས་དཔེ་ཞིབ་པོ་གསལ་པོ་གསུངས་ཡོད་རེད་པ། དེ་གསུངས་པ་ཡིན་ཙང་སྲོལ་རྒྱུན་པ་ཚོ་གིས་འདི་གྱད་འདི་ཨ་ནི་མ་འོངས་ལུང་བསྟན་རེད་བྱས་ནས་གསུང་གི་ཡོད་རེད། དེ་ཁོ་འགྲེལ་བཤད་རྒྱག་སྟངས་ཐུག་རེད། ལུང་བསྟན་འབྱུང་འགྱུར་གྱི་གནས་ཚུལ་དེ་ཚོ་སྔོན་ལ་མཁྱེན་ནས་གསུངས་བཞག་པ་རེད་ཟེར་ནས་དེ་སྲོལ་རྒྱུན་པའི་ཡིད་ཆེས་བྱེད་སྟངས་དེ་རེད། འགྲིག་འགྲོ་གི་ད་སྲོལ་རྒྱུན་པའི་བཤད་སྟངས་བྱས་ན་དེ་རེད། དེང་རབས་མཁས་པའི་བཤད་སྟངས་བྱས་ན་ཨ་ནི་གཅིག་གི་འབྱུང་འགྱུར་གྱི་མ་འོངས་ལུང་བསྟན་ཟེར་མཁན་འདི་ཁས་ལེན་གྱི་ཡོད་མ་རེད་པ། བྱས་ཙང་དེ་གི་ནང་ལ་ཁ་ཆེ་བསྟན་པ་དར་སྟངས་བཤད་བསྡད་ཡོད་པ་ཡིན་ཙང་ཁ་ཆེ་བསྟན་པ་དར་ཡ་དེ་ནམ་རྒྱུན་ད་ང་ཚོ་སྤྱིར་དུས་རབས་བདུན་པའི་ནང་ཨ་ནི་624ཡས་མས་ནས་ཨ་ནི་ཁ་ཆེ་མོ་ཧ་མད་ཀྱིས་ཨ་ནི་ཁ་ཆེ་བསྟན་པ་དར་སྟངས་དེ་འགོ་ཚུགས་སྟངས་དེ་ཡོངས་གྲགས་གཞན་ཅིག་ཡིན་ཙང་དེ་གི་རྗེས་ལ་བརྩམས་པའི་བསྟན་བཅོས་རེད་ཟེར་ནས་དེ་ཟེར་གྱི་ཡོད་རེད། ད་དེ་ཞེ་དྲག་ཁྱད་པར་མི་འདུག་བསམ་གྱི་འདུག་སྲོལ་རྒྱུན་ནང་བཞིན་བྱས་ན་ཡང་བི་སི་གི་ནང་གི་སྐབས་དེ་བ་གཅིག་ནས་ང་ཚོ་རྒྱ་གར་བས་ང་ཚོ་བོད་ལ་བོད་ཟེར་ལབ་བསྡད་ཡོད་རེད། དེང་རབས་མཁས་པའི་བཤད་སྟངས་བྱས་ན་ཡང་གང་ལྟར་དུས་རབས་བདུན་པའི་རྗེས་ཀྱི་བརྒྱད་པ་དགུ་པ་ག་དུས་ཡིན་ནའི་དེ་འདྲའི་གཅིག་གི་ནང་ལ་ཡང་ཨ་ནི་རྒྱ་གར་བས་ང་ཚོ་བོད་ལ་བོད་ཟེར་ནས་ལབ་ཀྱི་ཡོད་པ་དེ་གང་ལྟར་ཐག་ཆོད་པ་ཡིན་ཙང་ཨ་ནི་བོད་ལ་རྒྱ་གར་བས་བོད་ཟེར་གྱི་ཡོད་པ་དེ་གསལ་པོ་བྱས་ནས་ཨ་ནི་ར་འཕྲོད་ཡ་གཅིག་རེད།